ད་རེས་ང་རང་ཚོའི་སྒྲུང་འདིའི་མིང་ལ་གཡག་ཀུ་ལུ་ཟེར་གྱི་ཡོད་རེད། ཉི་མ་གཅིག་ཙི་ཙི་ཆུང་ཆུང་ཅིག་ནགས་ཚལ་སྟུག་པོའི་དཀྱིལ་ལ་འཆམ་འཆམ་དང་སྦྲགས་ཟ་ཡག་འཚོལ་གར་འགྲོ་གི་ཡོད་རེད། ཙི་ཙི་དེ་ནགས་ཚལ་གྱི་དཀྱིལ་ལ་སླེབས་དུས། ལྕང་མའི་སྡོང་པོ་ཆེན་པོ་གཅིག་གི་འོག་ལ་བསྡད་ཡོད་པའི་ཝ་མོ་གཅིག་གིས་ཙི་ཙི་དེ་མཐོང་ནས་ཟ་སྙིང་བྲོ་ཐག་ཆོད་བྱས། ཁ་ནས་འགྲམ་ཆུ་ཤོར་གིན་ཤོར་གིན་ཙི་ཙི་དེའི་རྩ་ལ་ཕྱིན་བྱས། ཙི་ཕྲུག་ཆུང་ཆུང་རང་ག་པར་འགྲོ་མཁན་ཡིན་པ། ངའི་ནང་ལ་ཤོག་ལྕང་མའི་འོག་ད་ག་ཡིན། ནང་དོན་དུ་བ་ཚྭ་མ་དགོས་ཡིན་ད། ཐུགས་རྗེ་གནང་ཇོ་ཝ་མོ་ལགས། ད་ཡིན་ནའི་ལས་ང་དེ་རིང་གཡག་ཀུ་ལུ་དང་མཉམ་དུ་ཁ་ལག་ཟ་གར་འགྲོ་རྒྱུ་བྱས་ཚར་སོང་། ག་རེ། གཡག་ཀུ་ལུ། གཡག་ཀུ་ལུ་ཟེར་སུ་རེད་ཨ། ངས་གོ་མྱོང་ཁྱོན་ནས་མི་འདུག་ཨོ་ཙི། ཁྱེད་རང་གཡག་ཀུ་ལུ་ལས་ངོ་མཁྱེན་གྱི་མེད་པས། གཡག་ཀུ་ལུ་ཟེར་ན། ཁའི་ནང་ལོགས་ལ་མཆེ་བ་གྲི་ནང་བཞིན་རྣོ་པོ་དེ་འདྲས་ཡོད་པ་ཅིག་དང་། ལག་པའི་སྒང་ལ་ཡང་སེན་མོ་རྣོ་པོ་རིང་པོ་དེ་འདྲས་ཡོད་ཀྱོག་ཞེད་སྣང་ལངས་མཁན་ཅིག་ཡོད་ད། ཨ་ལས། བྱས་ན་ཁྱེད་རང་གཉིས་ག་པར་འཛོམས་རྒྱུ་བྱས་པ་ཨ། ང་གཉིས་གཉིས་ཕ་གིའི་རྡོ་ཕ་བོང་དེའི་འཁྲིས་དེར་འཛོམས་རྒྱུ་བྱས་པ་ཡིན། ད་དུང་ཁྱེད་རང་གིས་མཁྱེན་གྱི་ཡོད་པས། གཡག་ཀུ་ལུ་གི་དགའ་ཤོས་ཀྱི་ཚལ་དེ་ཝ་མོ་ཤ་བཀྲ་རེད། ཙི་ཕྲུག་ཆུང་ཆུང་ཚིག་པ་མ་ཟ། ང་ད་དུང་ལས་ཀ་ཏོག་ཙམ་ཡོད། ང་གཉིད་འགྲོ་གི་ཡིན་ད། སྡོད་ཨ། ཟེར་ལབ་བྱས་ཕྱི་བལྟས་མ་ལོག་པར་བུད་ཕྱིན་པ་རེད། དེ་ནས་ཙི་ཕྲུག་ཆུང་ཆུང་དེས། ཝ་མོ་དེ་ནི་དེ་འདྲའི་ལྐུགས་ལ་ཨ། གཡག་ཀུ་ལུ་ཟེར་མཁན་དེ་འདྲའི་ག་པར་ཡོད་རེད། མོ་རང་གིས་གཡག་ཀུ་ལུ་ཟེར་དེ་མེད་པ་ཧ་གོ་གི་མེད་འདྲ། ཟེར་ལབ་ནས་མུ་མཐུད་མདུན་ལ་ཕྱིན་པ་རེད། དེ་ནས་རྒྱུན་རིང་པོ་མ་ཕྱིན་པར་ནགས་ཚལ་དཀྱིལ་ལ་ཡོད་པའི་འུག་པ་ཅིག་གིས་ཙི་ཕྲུག་ཆུང་ཆུང་མཐོང་བ་རེད། འུག་པས་ཙི་ཕྲུག་ཆུང་ཆུང་དེ་ཟ་སྙིང་བྲོ་ཐག་ཆོད་ནས་ཁ་ནས་འགྲམ་ཆུ་ཤོར་གིན་ཤོར་གིན་ཙི་ཕྲུག་དེའི་རྩ་ལ་ཡོང་བྱས། ཙི་ཕྲུག་ཆུང་ཆུང་རང་ག་པར་འགྲོ་མཁན་ཡིན་པ་ཨ། ངའི་ནང་ལྕང་མ་འདི་སྒང་ད་ག་ཡིན། ངས་ཇ་སྲུབས་མ་ཉག་པ་ཞིག་བཟོས་ཡོད། རང་སྒང་ལ་ཡར་ཡོང་བྱས་འཐུང་ག་ཡོང་གས། སྐུ་ཞབས་འུག་པ་ལགས། ཁྱེད་རང་དེ་འདྲའི་སེམས་བཟང་ང་ལ་ཨ། ད་ཡིན་ནའི་ང་གཡག་ཀུ་ལུ་དང་མཉམ་དུ་ཇ་འཐུང་ག་འགྲོ་རྒྱུ་བྱས་ཚར། ག་རེ། གཡག་ཀུ་ལུ། གཡག་ཀུ་ལུ་ཟེར་སུ་རེད་ཨ། འོ་ཙི། ཁྱེད་རང་གིས་གཡག་ཀུ་ལུ་ལས་ངོ་མཁྱེན་གྱི་མེད་པ་འདྲ། གཡག་ཀུ་ལུ་ཟེར་ན་གཟུགས་པོ་སྟོབས་ཆེན་པོ་ཤུགས་ཆེན་པོ་བྱས་སྣ་ཁུག་སྒང་ལ་ཡ་མཛེར་པ་ཞེད་སྣང་ལངས་མཁན་གྱི་ཀྱོག་ཅིག་ཡོད་རེད། ལས། བྱས་ན་ཁྱེད་རང་གཉིས་ག་པར་འཛོམས་འདོད་བཟོས་པ་ཨ། ང་གཉིས་གཉིས་གཙང་པོ་དེའི་འཁྲིས་ད་ག་འཛོམས་འདོད་བཟོས་པ་ཡིན། གོ་ཐོས་ལ་ཡ་གཡག་ཀུ་ལུ་དགའ་ཤོས་ཀྱི་ཚལ་དེ་འུག་པའི་ཤ་བརྔོས་ཀྱོག་རེད་ཟེར་གི། ག་རེ། འུག་པའི་ཤ་བརྔོས་ཀྱོག་ཨེ། ཙི་ཕྲུག་ཆུང་ཆུང་ང་ད་དུང་ལས་ཀ་ཏོག་ཙམ་ཡོད། ང་གཉིད་འགྲོ་གི་ཡིན་ད། ཟེར་ལབ་བྱས་ཕྱི་བལྟས་མ་ལོག་པར་བུད་ཕྱིན་པ་རེད། འུག་པ་བུད་ཕྱིན་པ་མཐོང་ཙང་ཙི་ཕྲུག་ཆུང་ཆུང་གིས། ད་ཡིན་ན་གཅིག་ལས་གཅིག་ལྐུགས་ག་འོང་གོ། གཡག་ཀུ་ལུ་ཟེར་མཁན་དེ་འདྲའི་ག་པར་ཡོད་རེད། དོན་དངོས་ཐོག་དེ་ཚོ་ཚང་མ་ལོ་ངས་རྩོམ་ཀྱོག་རེད། ཟེར་ལབ་བྱས་མུ་མཐུད་མདུན་ལ་ཕྱིན་པ་རེད། དེ་ནས་གང་འཚམ་ཙམ་ལ་ཙི་ཙི་དེས་ནགས་ཚལ་གྱི་དཀྱིལ་ནས་གྲིབ་ནག་ནག་པོ་ཆེན་པོ་ཞིག་མཐོང་བ་རེད། ཙི་ཙི་དེ་ཞེད་ཐག་ཆོད་བྱས་བྲག་རྡོ་ཆུང་ཆུང་ཅིག་གི་ཟུར་ལ་གབ་ནས་ཡག་པོ་བྱས་ལྟ་དུས། སོ་སོས་ད་གིན་འུག་པ་དང་ཝ་མོ་ཞེད་སྣང་སྐུལ་དུས་ལབ་པ་ནང་བཞིན་གྱི་གཅན་གཟན་ཞེད་སྣང་ཚ་པོ་ཅིག་ཡོད་པ་མཐོང་བ་རེད། དེ་ནས་གཏུམ་དྲག་ཅན་གྱི་གཅན་གཟན་དེས་ཉམས་དོད་པོའི་ངང་ནས་ཙི་ཙིའི་ཕྱོགས་ལ་ཡོང་བྱས་ཙི་ཙི་དེ་བལྟས་ནས། ཙི་ཕྲུག་ཆུང་ཆུང་རང་ད་རེས་ཤི་རྒྱུ་ཉག་གཅིག་རེད། ང་དུས་རྒྱུན་ནས་ཤ་བཀྲ་ཟ་ཡག་ལ་དགའ་པོ་ཡོད། རེད་དེ་ངས་ཙི་ཙིའི་ཤས་བཟོས་པའི་ཤ་བཀྲ་ཟ་མྱོང་མེད། ཟེར་ལབ་དུས། ག་རེ། ཧམ་པ་ཚ་མདོག་ཁ་ལ་ཨ། གནས་ཚུལ་ཁ་ཤས་ཕལ་ཆེར་རང་གིས་ཧ་གོ་གི་ཡོད་མ་རེད། ནགས་ཚལ་འདིའི་གསེང་ལ་བསྡད་མཁན་སྲོག་ཆགས་ཚང་མ་ལོ་ང་ཞེད་བྱས་བྲོས་འགྲོ་གི་ཡོད་རེད། རང་མཐོང་བའི་གཞུག་གུ་བྲོས་འགྲོ་གི་རེད་ཟེར། ང་ཡིད་ཆེས་ཀྱི་མི་འདུག་རང་ཡིད་མ་ཆེས་ན་ང་དང་མཉམ་དུ་ནགས་ཚལ་འདིའི་གསེང་ལ་ཡ་གཅིག་ལྟ་ག་འགྲོ་ད། ཡོང་ང་ཡོང་ང་། བྱས་ན་ང་ཡི་གཅིག་ལྟ་འདོད་འདུག་རང་མདུན་ལ་རྒྱུགས་ཤིག་ངས་རྒྱབ་ལྟ་ག་ཡོང་གོ། ཟེར་ལབ་བྱས་ཁོ་གཉིས་ཡང་བསྐྱར་ནགས་ཚལ་དེའི་དཀྱིལ་ལ་ཐེངས་གཅིག་ཕྱིན་པ་རེད། དེ་ནས་དུས་ཚོད་ཏོག་ཙམ་ཕྱིན་པ་ད་ག་ཤིང་སྡོང་ཅིག་ཡོད་ས་དེ་ནས་ཁོག་ཁོག་ཁོག་སྐད་རྒྱག་གི་ཡོད་པ་གོ་བ་རེད། སྤྱང་གྲུང་ལྡན་པའི་ཙི་ཙིས་དེའི་ལྕང་མའི་སྒང་ལ་ཡོད་པའི་འུག་པ་ཡིན་པ་ཤེས་ནས། ཅོ་འུག་པ་ལགས། ཁྱེད་རང་ག་རེ་གནང་གི་ཡོད། ཟེར་སྐད་བརྒྱབ་པ་རེད། མཚམས་དེར་འུག་པས་མར་ཐོན་ནས་ལྟ་དུས། ལྕང་མའི་འོག་ལ་ཙི་ཙི་དེ་ཡོད་པ་ཕར་ཕུད། ད་དུང་གཏུམ་དྲག་ཅན་གྱི་གཡག་ཀུ་ལུ་མཉམ་དུ་ཡོད་པ་མཐོང་ཙང་། ཨ་ཙི། འདི་འདྲའི་ཞེད་སྣང་ཚ་ལ། མགྱོགས་ཙམ་བྲོས་ན་མ་གཏོགས་ད་ཡིན་ན་སྲོག་མགོ་ཐོན་ས་མ་རེད་ཤག་ཟི་ལབ་ནི་ཕྱི་ལྟས་མ་ལོག་པར་བྲོས་ཕྱིན་པ་རེད། དེ་ནས་ཙི་ཙིས་གཡག་ཀུ་ལུ་ལ་བལྟས་ནས། མཐོང་བྱུང་ང་། ངས་བཤད་པ་ད་ག་རེད་འདུག་རེད་མི་འདུག་སྲོག་ཆགས་ཚང་མ་ལོ་ང་ཞེད་ཐག་ཆོད་བྱས་བྲོས་འགྲོ་གི་འདུག་ཨ་ཡང་། འདི་ཡང་དངོས་གནས་ཆོབ་ཚ་པོ་བྱུང་། ཡ། ང་རང་གཉིས་མུ་མཐུད་བྱས་མདུན་ལ་ཅིག་འགྲོ་དང་། ཟེར་ལབ་བྱས་ཁོ་གཉིས་མུ་མཐུད་མདུན་ལ་ཕྱིན་པ་རེད། དེ་ནས་ཡང་གང་འཚམ་སོང་ནས་ལམ་ཁ་ཟུར་གྱི་རྩྭའི་གསེང་ནས་ཚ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 ་ཟེར་ཡག་གི་སྐད་ཅིག་བརྒྱབ་པ་གཡག་ཀུ་ལུ་གིས་གོ་བ་རེད། གཡག་ཀུ་ལུ་གིས་ལམ་སང་ད་ག་བསྡད་ནས། ཨོ། ཡ། འདི་ག་རེའི་སྐད་རེད། ཟེར་སྐད་ཆ་དྲིས་དུས། སྤྱང་གྲུང་ལྡན་པའི་ཙིག་ཕྲུག་ཆུང་ཆུང་གིས་སྐད་དེ་ཏན་ཏན་ཝ་མོས་ལྕང་མའི་ལོ་མའི་བར་དུ་ནས་ཟ་ཡག་འཚོལ་གྱི་ཡོད་པ་ཤེས་ཙང་། ཅོ་ཝ་མོ་ལགས། ང་ཙིག་ཕྲུག་ཆུང་ཆུང་ཡིན། ཁྱེད་རང་མར་ཅིག་གཟིགས་ག་ཕེབས་དང་། ཟེར་སྐད་བརྒྱབ་པ་རེད། གཡོ་སྒྱུ་ཅན་གྱི་ཝ་མོས་སྐད་དེ་གོ་བའི་རྗེས་ལ། ཟ་ཡག་ཞིམ་པོ་དེ་ཡང་ཁའི་ཟུར་ལ་སླེབས་སོང་བསམ་ནས་མར་ཐོན་བྱས་ལྟ་དུས། ཙི་ཙིའི་རྒྱབ་ལོགས་ལ་གཡག་ཀུ་ལུ་བསྡད་ཡོད་པ་མཐོང་ཙང་ཞེད་ཐག་ཆོད་ནས། ཨ་ཙི། དེ་འདྲའི་ཞེད་སྣང་ཚ་ལ། པེ་ལ་པེ་ལ་པེ་ལ། མགྱོགས་པོ་བྲོས་ན་མ་གཏོགས་ད་ཡིན་ན་སྲོག་མགོ་ཐོན་ས་མ་རེད་ཤག་ཟེར་ལབ་བྱས་ཕྱི་ལྟས་མ་ལོག་པར་བྲོས་ཕྱིན་པ་རེད། དེ་ནས་ཙིག་ཕྲུག་ཆུང་ཆུང་དེས་གཡག་ཀུ་ལུ་ལ་བལྟས་ནས། མཐོང་བྱུང་ང་། ཁོང་ཚོ་ཚང་མ་ལོ་ང་ཞེད་བྱས་བྲོས་འགྲོ་གི་འདུག་ཨ། ཧ་རོ། ད་གིན་ནས་རང་མཉམ་དུ་ཡར་ཕྱིན་མར་ཕྱིན་བྱས་ང་དཀའ་ལས་ཁག་འགྲོ་གི་ཡོད་དོ། གོ་ཐོས་ལ་ཡ་གཡག་ཀུ་ལུ་གི་ཤ་ཞིམ་པོ་ཞེ་དྲག་ཡོད་རེད་ཟེར་གི། ང་བྲོ་བ་ཅིག་ལྟ་སྙིང་འདོད་གི། ཟེར་ལབ་པ་རེད། གཡག་ཀུ་ལུ་གིས་སྐད་ཆ་དེ་གོ་བའི་རྗེས་ལ་ཞེད་ཐག་ཆོད་ནས། ཨ་ཙི། ངའི་ཤ་ཞིམ་པོ་ཡོད་མ་རེད། ང་ལས་ཀ་ཏོག་ཙམ་ཡོད། སྔོན་ལ་འགྲོ་གི་ཡིན། ཟེར་ལབ་བྱས་ཐལ་ཚུགས་བརྒྱབ་ནས་བྲོས་ཕྱིན་པ་རེད། འོ་དེ་འདྲས་བྱས་སྤྱང་གྲུང་ལྡན་པའི་ཙིག་ཕྲུག་ཆུང་ཆུང་གིས་སོ་སོའི་རྣམ་པར་བཀྲ་བའི་བློ་རིག་དང་ཐབས་དང་ཇུས་ལ་བརྟེན་བྱས་གཏུམ་དྲག་ཅན་གྱི་གཅན་གཟན་དེ་ཚོ་ཁ་གཏད་བཅག་པ་རེད། འོ་ཡ། ད་རེས་ཀྱི་སྒྲུང་འདི་འདི་ནས་མཇུག་བསྒྲིལ།